ངས་དྲི་བ་དྲུག་པ། ངའི་ཧའི་ག་ཚོད་རེད། ཨ་ནི་ཚང་མ་ལོ་བསྐྱར་དུ་མཇལ་བ་དེ་བཀྲ་ཤིས་བདེ་ལེགས། ཨ་ནི། ད་དེ་རིང་ང་ཚོ་ག་རེ་བྱས་ལབ་ན་ཡོད་ར། དེ་རིང་ང་ཚོ་གེམ་ཅིག་རྩེ་རེད་ཡོ། ཅེ་ལེན་ཇི་ཅིག་བྱས་རེད། ཨ་ནི་ཅེ་ལེན་ཇི་དེ་མིང་དེ་ག་རེ་ལབ་ན། Who know me better ཡོ། ཨ་ནི་ཁོ་རང་ངེད་ཀྱི་དྲི་བ་བསྐུར་གི་རེད། ཨ་ནི་ཁོ་རང་གཉིས་ཀྱིས་ལན་རྒྱག་གི་རེད། ཨ་ནི་ཁོ་རང་གཉིས་ཀྱིས་ད་ངའི་དྲི་བ་དེ་དྲི་བ་15་ཡོད། དྲི་བ་15་དེ་ལ་ཨ་ནི་ཁོང་ཚོ་གིས་སུ་གིས་ད་ལན་པོ་ཡིན་མང་ང་བསགས་ན་ཡོད་ར། འོ་འདི་ཝི་ནར་རེད། ཨ་ནི་ཤོར་མཁན་དེ་ལ་ཨ་ནི་ཉེས་པ་ཡོད་རེད། ཉེས་པ་ག་རེ་ལབ་ན་དེ་ཨ་ད་རག་མི་སོ་གི་ཨ་ད་རག་མི་སོ་གི་ཟེར་ཡ་རེད། ཡོ་མིད་པ་བཏང་ཡ་རེད་པས་ཁོ་ར། ཕྱི་རུབ་ཤོག་དེ། མི་ཡོད་ད་ན་ཚོ། ཨོ་ཁེ། ད་དྲི་བ་འགོ་བཙུགས་ཡ་ཡིན་ད། ད་ངས་དྲི་བ་འགོ་བཙུགས་ཡོད་ར། ངའི་དྲི་བ་དང་པོ་འདི་ག་རེ་ལབ་ན། ང་སྨན་ག་རེ་ལ་སའིཌ་ཨི་ཕེག་ཡོད། སེ་རོ་ཊོན། སེ་རོ་ཊོན། ཡེས། པོ་ཡིན་གཅིག་ཕྱི་རུ་པོ་ཡིན་གཅིག་ཆགས་སོང་ད། ཡ་ད་ཁྱེད་རང་ཚོ་པ་དེ་སྒུག་ཕྱིན་ཏེ། ཁོ་ད་ཡག་པོ་ཅིག་བྱས་འདི་ཡིན་ད་ཨེ་འདྲ་འགྲོ་འདི་ནི་ཞང་ཆུ་ཆུ་ཡ་ཨ་ནི་ང་ཨེ་འདི་བསྡད་ཡ། དྲི་བ་གཉིས་པ་འདི་ད། ཅོ་ཅོ་ད་མོ་ཡག་པོ་འདི་ཡིན་མི་འདུག་ངས་ཌེ་ཊི་ཨོཕ་བར་ཐ་ག་ཚོད་རེད། འདི་ར་ཧོ་མེ་འདི་ག་I know. ག་ཚོད་ར་ཧོ་ཡ། སྤྱི་ལོ་1993་ཨ་ནི་ཡོ་སྤྱི་ཟླ་2་པའི་ཚེས་26་ལ། ཕྱི་རུ་ལ་དྭགས་ལྟར་འདི་ཨོ་སི་ཀར་གྱི་ཨེ་ཝར་ཌི་རག་རྒྱུ་ཡིན་འགྲོ་ཡ། ཨེ་འདྲ་འགྲོ་ཅི་ལས་འདི། ཨ་ནི་ལ། ཡག་པོ་ལ་ཟེར་བ། པོ་ཡིན་གཅིག་གཅིག་ཆགས་ད། སོ་སོ་པོ་ཡིན་གྲངས་ཀ་ཉར་ར། མ་ཉར། དྲི་བ་གསུམ་པ་ར། This guy, this guy, this guy, this guy. དྲི་བ་གསུམ་པ། དྲི་བ་གསུམ་པ། ངའི་ཕེ་བ་རིཊ་ཕུཌ་ག་རེ། ཐོབ་སོང་། འདི་ལེན་དགོས་ར། འདི་ག་ཡིན་ལེན་དགོས། མོ་ར་ག་ཡིན་ལེན་དགོས། ཅོ་ཅོ་གི་ཕེ་བ་རིཊ་ག་རེ་འདི་ག་ལེན་ན་མོ་མོ་ལེན་དགོས། ནོ། ཏིས་ཏིས་ཏིས། མོ་མོ་མོ་མོ། རེད་རེད། ད་འོ་ཉ་ཉ་ཉ། མ་ཉ་མ་ཉ། མ་ཉ། གཉིས་དང་གཅིག་ཨ་ནི་དྲི་བ་བཞི་པ་འདི། ཡོད་མ་ཕྱི་རུ་ལ། ངའི་ཕེ་བ་རིཊ་ཀ་ལར་ག་རེ། མ་ཉན་མི་འདུག་ད་ལ་མོ་ད་ལ་ཡག་པོ་ཉན་ཤེས་མི་འདུག་ག་རེ་ཡ་དེ་ཉན་ག་དྲི་བ་དྲི་བ་དྲི་བ་སྤྱི་ཚོགས་དང་ལམ་ས་ཡ། ཡག་པོ་ཉན་མི་འདུག་ག་རེ་འོ་ཅི་ཤེས་ཅིག་ཀ་ལར་ག་ ཕ་ཤ་ཕ་ཤ་ཕ་ཤ་ཡག་པོ་ཉན། ཡོད་མ་དྲི་བ་མ་ང་རེད། ང་རེད་ག་རེ་ནག་པོ་འདུག་ག་ག་ར་བ་ག་ཡིན་མ་རེད། ཡ་ཧུ་མྱ། ང་པོ་ཡིན་ད་ཅི་ཅི་ཀ་ལར་བེས་ག་ཡིན་པ། Black. ཡ། བདེན་པ་བདེན་པ་རེད། My favorite color black. ད་ཡ་ཡ་ཡ། ཁོ་རང་ཧའི་ལེ་པ་ཞུ་ངས་ཧའི་ལེ་པ་ཞུ། ཡ་པོ་གཉིས་གཉིས་ར་གཉིས་ཆ། ད་ངའི་དྲི་བ་ལྔ་པ་འདི། ངའི་ཧོ་བི་ག་རེ། བཱ་སི་ཀེ་ཊི་བོལ། ག་ཡོད་མ་ཡོད་མ་ནོ། གསུམ་དང་གཉིས་བྱས། གསུམ་དང་གཉིས། གསུམ་དང་གཉིས། ཏི་སི་ཀོ། དྲི་བ་དྲུག་པ། ཨོ་མ་ཉན་མི་འདུག་མོ་མ་ཉན་མི་འདུག་ཁོ་ད་ད་ཁོ་ལ་མ་ཡིན་ཅི་ཨེ་འདྲ་འགྲོ་ཡོད་ཨེ་འདྲ་ཨེ་འདྲ་འགྲོ་ཅི་འདུག་ད་ཅི་ངས་ཅི་གོ་མེད་འོས་ལྡོག་འདུག་ད་ཁྱེད་རང་ང་ཀེམ་ར་ལྟའོ་ཀེམ་ར་ལྟའོ་ཡ་ཁྱེད་རང་གིས་མ་ཉན། ངའི་དྲི་བ་དྲུག་པ། ངའི་ཧའི་ག་ཚོད་རེད། 5.11. No, so. ཀེ་ད། ག་ཚོད་བྱས་སོང་། བཞི་དང་། བཞི་དང་གཉིས། བཞི་དང་ལྔ། བཞི་དང་གཉིས། བཞི་དང་ལྔ་མར་ད། བཞི་དང་གཉིས་ཀྱི་ཨ་མ་མ་ཤེས་ཀྱི། བཞི་དང་གཉིས། ཁོ་ཆོ་ལ་མོ་ར་མང་ཞུ་ཡ་ད་དེ། དེ་དེ་ཀེམ་ར་ཁ་ཐུག་ཤོད་དེ། ནོ་ཨེ་ནི་མ་ དེ་དེ་ཁ་ཐུག་དོ། ཀེམ་ར་དེ་མ་རེད། ཨ་ནི་ཏེས་ག་མ་ཉན་མ་ཉན། དྲི་བ་བདུན་པ། What is my biggest fear? This, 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 this. Biggest fear, biggest. ཨོ་འདི་རེད་ཕ་རེ་ཧའིཊ། ཧའིཊ་ཧའིཊ་ཧའིཊ། དྲི་བ་དྲི་བ་མ་ཏག་ཏག་ལ་ཟེར་ཡ་ཐོ་ཐོ་ལ་ལ་རེད། རིགས་རིགས་ཧའིཊ། ཏོ་ལེས། ཡ། ཡ་ང་ག་ཚོད་ཆགས་སོང་ད་གསུམ། བཞི་དང་གསུམ། ཨོ། ངའི་དྲི་བ་བརྒྱད་པ་འདི། མ་ཉན་མ་ཉན། དྲི་བ་བརྒྱད་པ་འདི། ཅོ་ཅོ་རག་པ་འདི་ཟེར་བ་ཡིན། ངའི་དྲི་བ་བརྒྱད་པ་འདི། ང་ས་ཆ་ག་བ་ལ་སྐྱིད་ཤོས་ཡོད་རེད་འགྲོ་ན། ནེ་ཅར། ནེ་ཅར་རེད། ཨ་རེད། Right, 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 ནེ་ཅར་མ་རེད་ཨ་ལེ་འདུག་ ཚོད་སྦྱར་སོང་། གསུམ་དང་། གསུམ་དང་ལྔ། ལྔ། ཁ་ཅིག་གསུམ་དང་བཞི། གསུམ་དང་ལྔ། གསུམ་དང་ལྔ་རེད་ད། ཨ་ཅག་མ་འཐེན་ཨ་ཡང་། ཨ་ནི། གསུམ་དང་ལྔ་ཆ་ཚ། དྲི་བ་དགུ་པ་དེ། ཡང་མ་ལམ་སང་འགྲོ་དུ་དྲི་བ་དགུ་ལ་ར་ཡ། དྲི་བ་དགུ་པ་དེ་ང་སེམས་ཅན་ག་རེ་ལ། ང་སེམས་ཅན་ག་རེ་ལ་དགའ་བོ་ཡོད་མ་རེད། དགའ་བོ་ཡོད་མ་རེད། ང་དགོས་ང་དགོས་ང་དགོས། ག་རེ་ལ་དགའ་བོ་ཡོད་མ་རེད་ཧ་གོ་ཡ། ཙི་ཙི་ལ་དགའ་བོ་ཡོད་མ་རེད། རེད་རེད། ངས་ལ། རེད་རེད་རེད། མ་རེད་རེད། རེད་ནི་ང་ཧ་གོ་ར་ཙི་ཙི་ཚང་མ་ཧ་གོ་ཡོད། སེམས་ཅན་ག་རེ་ལ་དགའ་བོ་མེད། ཡ་ད་ག་ཚོད་སོང་། བཞི་དང་ལྔ། བཞི་དང་ལྔ་ར། ཨ་ནི་ངས་རྗེས་སའུ་ཐི་ཧི་རོ་ཡག་ཤོས། ཁྱེད་ནོར་མེད་ར་སོ་ཁྱེད། འཛམ་གླིང་ཀུན་ད། ཨ་ལུ་ཨར་ཇུན་དང་ཡོད་ར། ཨ་རེད་ཨ་ལི་མ་རེད་ཨ་ལེ། ཨ་ལུ་ཨར་ཇུན་ཨ་ལེ། དང་ཨ་ལེ་ནི་ག་རེ་ཡུ་ཤེ་ཨ་ལེ། ཡེས། ཨོ། ཨར་ཚ་ལ་ཀུན་ད་ཡིན། ང་ཤི་གི་མེད་དོ་མ་ཡ། ངས་ཨ་དུ་ལ། དྲུག་དང་བཞི། དྲུག་དང་བཞི། དྲུག་དང་བཞི་ར། ཨོ་ད་མ་ཉན། ཨོ་ཡོད་མ་ད་ཅོ་ལན་མིག་མ་ད། ལན་ཏེ་མི། དྲུག་དང་བཞི། My favorite movie. ཨ་མ་ཚོ་ད་ཅི་རུ་ཕེ་ཨ་མ་ཚོ་ད་ད། ཨར་ཚ་ལ། མ་རེད། KGF ལ་ཇོ་ཇོ་མུ་བི། ག་རེ་རེད། KGF། ཨོ་རེད་ཀེ་ཨ་ལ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 ེ་KFC མ་རེད་ཨ་ལེ་འགྲོ་གོ་ད་KGF ང་ཡག་ཤ་བོ་ཡིན་འདུག་ད་ཉུ་ཧའུ་སེ་ཁྱོད་རང་མེད་ད། མ་ཉ་མ་ཉ། མ་རྒྱབ་ན་ཉ་རྒྱབ་ན་ཉ། བདུན་དང་བཅུ་བདུན་དང་བཞི། བདུན་དང་བཞི་རེད། དེ་སུ་ད་བས་ད་རིང་མོ་འདུག་ཨ་རེད་དེ་ཤ་ད། མ་རབ་ཏུ་ཡ་ཡ་ཡ་དེ་དེ་རུལ་རུལ་ཟེར་ད་ཡ། ཤོར་ན་ཡང་ཏོག་ཙམ་ཤོར་ད། སྤོ་ལོ་བྱེད་མ་འགྲོ། ཨ་ནི། ངའི་dream place ག་རེ། Place ག་རེ། ན། ག་རེ། ནིའུ་ཡོག་ག་རེ། ག་རེ། ལ་ས་ནིའུ་ཡོག་ཧར། མ་ཡ་རང་ཆུ་ཆུ་དེ་མ་རབ་འདུག་ཡ་ང་ལ། ལྔ་ལྔ་དྲུག་ལྔ་དང་བདུན། ག་རེ། ཝེ། ལྔ་དང་བདུན་རེད་པ་སྐད་ཤོད་རེད་པ། ག་རེ། མ་གཏོགས་ཆུ་ཆུ་ང་། དྲི་བ་དགུ་ར། ཁོ་མ་ཡོང་གཉིས་མ་གཅིག་མ་ལ་ཁྱོད་ཡོང་མ་ད། ཨ་ནི་ང་ལ་སབ་སི་ཀ་རའི་བར་ག་ཚོད་རེད། མ་ཡོད་མགྱོགས་པོ་འགྲོ་ས་ད། ང་གོ་སོང་ང་ཡག་ཆེ་གོ་སོང་། དྲི་བ་དེ་དེ་ང་གོ་སོང་ང་གོ་སོང་ང་གོ་སོང་། སབ་སི་ཀ་རའི་བར་ག་ཚོད་ར་ཝེ། 230། རེད་རེད་རེད། དེ་ལ་མ་རེད་རེད། 30 རེད། ག་ཚོད་སོང་། དྲུག་དང་བདུན། མ་ཉག་དང་མ་ཉག་གི། ཉག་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 འགྲིག་རེད། ཨ་ནི། དྲི་བ། དྲི་བ་ཟེར། དྲི་བ་14། དྲི་བ་14དེ། ད་མ་ལམ་སང་འགྲོ་ས་དེ་འདྲ་མ་བྱེད། དྲི་བ་14དེ་ག་རེ་ལབ་ན། ཏན་ཏན་ཏན་ཏན། ཡོད་མ་ཇུ་ཡུམ་ཅིག་འཁྲབ་ཀྱི་འདུག་ཨེ་འདྲ་འགྲོ་ཡོད་ལམ་ཆུ་ཆུ་དེ་འཇོ། དྲི་བ་14དེ་ག་རེ་ལབ་ན་ཡོད། ངས་ཡུ་ཊུབ་ནང་བི་ཌིའོ་ག་ཚོད་རེད། 13། རེད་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 རེད། ངས་ད་ཁྱོད་འདི་ག་ལིག་ཁྱོད་ཟེར། ག་རེ་ཁྱོད་ཟེར། མ་ཉན་མ་ཉན། དེ་སུ་ད་ལྟ་ད་ལྟ་ལྷག་ཡོད་རེད། ད་འདི་དྲི་བ་ལྷག་ཡོད་རེད། ད་ཕྱི་རུ་འདི་བི་ཌིའོ་བི་ཌིའོ་ཞུ་དེ་སྐོར། ད་འདི་ད་ང་ཚོ་འདི་ག་རེ་ད་ང་ཚོ་འདི་རོ་ལ་འདི་ཟོ་རེད། ད་ང་ཚོ་གེམ་ད་རང་ཚར་རེད། གེམ་ཚར་སོང་། གེམ་ཚར་ཚར་ལོ་ཡ་གུ་གུ། ཡོད་མ་རེད། ད་ལྟ་ཀོ་ཤན་ལྷག་ཡོད་ད། ཁར་གི་སི་ཀེ་སི་ཀ་ཅིག་སི་དང་པོར་མཚམས་སུ་ཀོ་ཤན་ད་དེ་འདྲ་མང་པོ་བཟོ་ཡ་མེད་ཀྱོ། ཡོད་མ་རེད། ཕྱི་རུབ་ཉོ་ཟེར་ཡོད་མ་རེད། ཀོ་ཅི་ནི་ཁ་ཟེར་ཡོད་མ་རེད། ཀེ་ར་ཤུ་ཀེ་ར་ཤུ་ཀེ་ར་ཤུ། ནོ། ད་ང་ཚོ་གེམ་འདི་ད་དེ་རེད། གེམ་ད་རང་མཚམས་བཞག་ཡ་རེད། ཨ་ནི་གེམ་འདི་གི་ཝི་ནར་རིན་ཆེན་ཕྱི་རུབ། ཝུ། ཝི་ནར། ཨ་ནི་གེམ་འདི་གི་ལུ་ཟར་ཕུན་ཚོགས་ཆོས་སྒྲོན། Loser of the week. Loser of the week མ་རེད། འདི་གེམ་ག་ཅིག་ལུ་ཟར། གེམ་ག་ཅིག་ཤོར་རེད། ཨ་ནི་ང་ཚོ་ཤོར་མཁན་དེ་ལ་ཨ་ནི་བྱ་དགའ་ཞིག་ཡོད་རེད། ག་འདི་བྱ་དགའ་མ་རེད། ད་འདི་དུག་རེད། ད་འདི་ག་ར་བའིཊ་ཅིག་མི་གོ་ད་ཡར་ད། སོ་དུ་མ་ཅིག་ད་མི་འཇོག་འདི་གང་ཡིན་ནོ། ལུང་པ་གཞན་པ་སླེབས་རེད་མ་བྱས། དྲི་མ་ལྟ་ན་ལྟ་ཡོ། འོ་ནི་སྒོ་ང་ཟ་ཟ། འོ་ནི་ལ་ད་ཞིམ་པོ་ཡོད་གི། ཡག་པོ་ཞིག་སྟོན་ཚར། ག་འདྲས་སྟོན་བ་ད་འདི་པགས་པ་བཤུ་དགོས་རེད། ང་ཨེ་ལ་ཟ་ད། ཨ་མ། ཨེ་ལ་ཟ་ཁྱེད་མ། ད་ཁྱེད་རེད་ད་རང་ཁོ་རང་ཁྱེད་སྐར་མ་20་པོ་ར་ཀ་ཡོད་རེད་ད་ཡ། ཡ། ཨ་མ་ཟ་རེད་ཀྱེ་ཟ་ཀྱེ་འདུག་མེད་འགྲོ་ད་ཅིག་ཏུ་ཀྱེ་ད་མ་ཡི་ད་མ་ཡ། ཁ་ཁ་ཆ་ཡིན་རེད་ང་། ཡ་མ་ཡ་སོ་ཁྱེད་རེད་སོ་ཁྱེད་རེད། ཡ་སོ་ཁྱེད་མ་སོ་ཁྱེད་མ་སོ་ཁྱེད་རེད། འདི་རྒྱབ་ལ་སྡིག་པ་ ཆུ་སྤྲད་སོ་དེ་ཆུ་བཏུང་ད་ནི། ཆུ་བཏུང་ནི་ཟེར། ཝའོ། ནོ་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 ནོ། ཟ་འོ་མ་ཁ་ནོ། འོ་དེ་འོ་དེ། དེ་དེ་ཕར་ལྷ། ཉ། ཉ། ད་སོ་རྒྱབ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 ། ཡོ་ཡོ་ཡོ་ཡོ། སོ་རྒྱབ་མི་དགོས་སོ་རྒྱབ་མི་དགོས། དེ་ཡོད་མ་ཡོད། སོ་རྒྱབ་མི་དགོས་ད། སོ་རྒྱབ་མི་དགོས་ད། Show me your face. མ་གོ་ག་ཧ། ཨོ་ཨོ། Okay. ཁ་བིར་ཁ་བིར་སོང་ཟིན། སོ་པར་རྒྱབ་སོ་པར་རྒྱབ་མི་དགོས་ད། སོ་པར་རྒྱབ་མི་དགོས་ད་སོ་པར་རྒྱབ་མི་དགོས་ད། ནོ་ནོ་ནོ་སོ་པར་རྒྱབ་མི་དགོས་ད་ཨ་ཤི་ཤི་ད། སོ་པར་རྒྱབ་སོ་པར་རྒྱབ་སོ་པར་རྒྱབ་མི་དགོས་ད་མི་དགོས་ད། སོ་ཡག་པོ་རྒྱབ་སོ་ཡག་པོ་རྒྱབ་བྱ་བ་འདི་ཤི། ཀྱི་དངོས་གནས་བཟོ་ཟིན། ཡ་ཡ་མ་ཡ་མ་ཤོད་མར་ད་ཤོད་མར་ད། ཤོད་མར་ད་ཤོད་མར་ད། མི་རྒྱ་དང་མི་རྒྱ་དང་མི་རྒྱ་དང་། ཤོད་མ་ཤོད་མ། མི་རྒྱ་དང་མི་རྒྱ། ཡ་མ་ཡ་མ་ཡ་མ་མི་གོ་ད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 ། མི་གོ་ཧི་ཨ། ཡོ་ཡོ་ཡོ་ཡོ། མི་རྒྱ་དང་མི་རྒྱ་དང་མི་རྒྱ་དང་། མི་གོ་ད་མི་གོ་ད་མི་གོ་ད། ཁ་ན་ལག་པ་ལ་ཤ་སྟ། ཨ་ལས། མི་རྒྱ་དང་མི་རྒྱ་དང་དུ་རྫོང་དུ། ཡིན་ནའི་དེ་ཅི་སུབ་གཏོང་ཡ་རག་ས་འགྲོ་བར་ད། དེ་ཡིན་པ་བྱ་བ་སུབ་གཏོང་སུབ་གཏོང་འགྲོ་བར་གོ་བར་བྱེད་ཟེར། ཡ། ཨ་ནི་ད་ང་ཚོ་བི་ཌི་ཡོ་འདི་ད་རང་མཚམས་བཞག་ཡིན། ཨ་ནི་ཁྱེད་རང་ཚོ་བི་ཌི་ཡོ་ངའི་བི་ཌི་ཡོ་འདི་ད་ལྟ་ལྟ་འདོད་ན་ཨ་ནི་ངའི་བི་ཌི་ཡོ་འདི་ལ། ལའིཀ། ཀོ་མེན། ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་ཅེས། རེད་རེད། བའི་བའི། ཡོ་གོ་ཏོ། ནེགསི་བི་ཌི་ཡོ་ཐུག་གོ་ཚང་མ། ནེགསི་བི་ཌི་ཡོ་ལ་ང་ཚོ་ཡོད་མ་རེད། བའི་བའི། ཚང་མ་ཡོད་རེད། ང་ཚོ་ཡོད་རེད། ང་ཚོ་ཡོད་རེད། ཉེ་བ་རྒྱག་ཚེ་ཟེར་རེད། ནོ་སེ་མི། ཨོ་མེ།